སོ་སོའི་ཕལ་ཆེར་འདི་ན་བླུགས་ནས་བཞག་ཡོད་ང་ཚོ། དེ། རེད་བ། དེ་གཉིས་ཀ་ལ་ཡོད། ད་འོ་དེ་ལ་ཡོད་རེད། སང་ཉིན་བཀྲམ་ཡ་ཡིན་པ། བཀྲ་ཤིས་བདེ་ལེགས་ཚང་མ་ལོ། Once again, welcome back to my YouTube channel. མ་བསྟན་སང་བློག་ད་ནག་ཁུང་ལ་ཆུ་ཚོད་རེད་བ། ཕལ་ཆེར་ད་ག་ཚོད་ཟིན་ན་ལྟ་ལོ། ཆུ་ཚོད་ཅིག་ལྟ་ལོ། ཆུ་ཚོད་ད་ལྟ་འདི་རེད་ཤག་6་དང་ཕྱེད་ཀ། 6་དང་ཕྱེད་ཀ་རེད་ཤག་དགོང་དག་ག་ཅི་ར། ད་ལྟ་རང་ང་ཁ་པར་འབྱོར་སོང་། ཊི་བེཊ་རྡོ་རྗེ་ག་ཅི་ར། ཊི་བེཊ་རྡོ་རྗེ་ཨ་ནི་བསྡད་འདུག་ཟེར་ནས་ཁ་ཟས་རྒྱག་ག་སླེབས་ཀྱི་ཡོད་ཟེར། ཨ་མ་བསྟན་སང་རྩ་ལ་ཨ་ནི་ཁ་ཟས་དེ་གི་སྦྱིན་བདག་སུ་ཡིན་པ་ད་འདི་ངས་ཁྱེད་རང་ཚོ་ལ་ལབ་ཆོག་ར། ད་ལྟ་ང་དེ་ལ་ཨ་ནི་སྒེ་འགྲམ་སླེབས་བསྡད་ཡོད། ཁོ་ད་ལྟ་ང་ལ་ཕོན་སླེབས་སོང་། ཨ་ནི་བི་ནས་མར་ཐོན་གྱི་ཡོད། ཁ་ཟས་འཁྱེར་ནས་ར། ཨ་ནི་སྟོན་སྟོན་བྱེད་པ་རྗེས་ལ་སྦྱིན་བདག་དེ་སི་པོན་སར་དེ་སུ་ཡིན་པ་ད་ངས་ཚང་མ་ལ་ཁྱེད་རང་ཚོ་ལ་འགྲེལ་བཤད་རྒྱབ་ཆོག་ཡ་ད་ཁོ་སླེབས་འགྲོ་ཡོད་རེད། ད་ང་དེ་སྒེ་འགྲམ་སླེབས་བསྡད་ཡོད་ར། དེ་ད་ཁོ་ད་ལྟ་དེ་བཞིན་སླེབས་ཡོད་རེད། དེ་སྒེ་འགྲམ་སྒུག་བསྡད་ཡོད། ཊི་བེཊ་རྡོ་རྗེ་སྒུག་བསྡད་ཡོད། सब लोग आग सेक रहा है। ད་དེ་ཊེག་སི་ཌ་རའི་ཝར་གཅིག་ནས་ཤི་དེ་མེ་དྲོད་དེ་དེ་ཤི་མེ་ཆུང་ཆུང་ཞིག་བཏང་བསྡད་དེ་ཤག་ད་ང་དེ་ཁོ་ཚོ་སྒུག་བསྡད་ཡོད། ད་ཁོ་ཚོ་སྒུག་བསྡད་ཡོད། ད་ད་ལྟ་ཁོ་རང་གི་ཕོན་སླེབས་སོང་། རྒྱ་གར་གྱི་ཁྲོམ་བ་ཛར་ལ་སླེབས་བསྡད་ཡོད་ས། ད་ཨ་མ་བསྟན་སང་དེ་སྒུག་བསྡད་ཡོད་ར། ཨ་ནི་ད་སྟོན་སྟོན་བྱེད་དགོས། ཁ་ཟས་མང་པོ་ག་ཚོད་སླེབས་ཡོད་དེ་ལོ། ཨ་ནི་སུ་ལ་སྤྲད་ཡིན་པ་ད། སྦྱིན་བདག་སུ་ཡིན་པ་ད་ངས་ཚང་མ་ཁྱེད་རང་ཚོར་འགྲེལ་བཤད་རྒྱག་གོ། ད་དང་པོ་ཁོ་སླེབས་དགོས་རེད་བ། ད་ཁོ་སླེབས་འགྲོ་ཡོད་གི། ད་གང་ནས་མ་རེད་བ། ང་ཚོ་ད་ཕལ་ཆེར་ཕ་དེ་སྦག་སྦག་རེད་ཤག་སྦག་སྦག་ཕལ་ཆེར་གཅིག་འདུག་ཕལ་ཆེར་ཡིན་པ་འདྲ། ཡིན་པ་འདྲ། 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 འདྲ་བོ་འདུག་ཊི་བེཊ། ཡེ། ཕལ་ཆེར་འདི་ཡིན་ས་རེད། This go ལ། ཡེ། བཀྲ་ཤིས་བདེ་ལེགས་ལ་སྟེ། ཞེ་སེ་མགྱོགས་པོ། ཞེ་སེ་ཡ་དེ། ཨོ་བཀྲ་ཤིས་བདེ་ལེགས། ཡ་ས་བདེ་བོ་ཡིན་པས། བདེ་བོ་བདེ་རྒྱ་ལག་པ་སྤྲད་དེ་ཡ། ལག་པ་སྤྲད་དེ། ཞེ་སེ་དེ་སྤུན་ཀྱག་གཉིས་ཀ་སླེབས་ད། ངས་སྒོ་ཕྱེ་བ་ལོ། ནང་ལོགས་འགྲོ། ནང་ལོགས་སྐྱེལ་ལོ། ཡ་ད་ཨ་མ་བསྟན་སང་གིས་ཁོང་ཚོ་ལ་སྐད་ཅིག་ཕྱེ་བ་རོ། ཨོ་ཁེ། ད་ཁོ་རང་སྤུན་ཀྱག་གཉིས་ཀ་ཁ་ཟས་སྐྱེལ་ག་སླེབས་སོང་། Welcome. ལ་ཇ། ཤོ། ཏིས་གོ་ལོ་དེ་ལ། ཤོ། ངས་དེ་སྒོ་ཅིག་རྒྱག་གོ་ཨ། ཡ། ཤོ། ཅ་ལ་ཅ་ལ་ཅ་ལ་ཅ་ལ། ཅ་ལ་ཅ་ལ་ཁོ་རེ། ཡ་ངས་སྒོ་མ་རྒྱག་ན་ཁྱི་དང་འདྲ་མ་འདྲ་འཛུལ་འགྲོ། ཨོ་ཁེ། ད་ཁོ་རང་སྤུན་ཀྱག་གཉིས་ཀ་སླེབས་ཟེར། ཤར་རྒྱག་རོ། ཕ་གི་གརལ་སི་ཧོས་ཊེལ་ལ་འགྲོ་ཡ། གརལ་སི་ཧོས་ཊེལ་ལ་ས་ང་སྒུག་བསྡད་ལོ། ཤར་རྒྱག་ཤོག་ཁོང་ཚོ་ཤར་རྒྱག་ང་གརལ་སི་ཧོས་ཊེལ་ལས་ཀ་ཆོག་གོ་ར། ད་ཕ་གི་ཕབ་ཤོག་ཁོ་རང་གཉིས་ཀ་ཅིག་ཡ་ཁ་ཟས་ཀོན་ཊི་ཊི་ག་ཚོད་ཁྱེར་འདུག་གོ་སྟོན་འདུག་ཆེ་གོ་ར། ཁོ་རང་གཉིས་སྤུན་ཀྱག་གཉིས་ཀ་སླེབས་ཏེ་ཡིན་ཅེ། ཨ་མ་བསྟན་སང་། ཨ་མ་བསྟན་སང་ལགས་ལ་ནས་ཁ་ཟས་སྤྲད་རེད། ཁ་ཟས་ཙི། ང་འགྲིག་གི་གོ་ཆེ། ཁྱེད་རང་གཉིས་དཀའ་ལས་ཡག་པོ་རྒྱག་གི་འདུག་ལབ་ཀྱི་འདུག་ད་ཚང་མ་གིས། རེད་རེད། ཏག་ཏག་རེད། ང་ཡི་ཆུང་ཆུང་རྒྱག་ཚེ་དཀའ་ལས་རྒྱག་མྱོང་ད། ཡ། ཅིག་དེ་ག་འདྲས་རེད། ང་འདི་ཞེ་དྲག་ཡག་པོ་ཤེས་ཀྱི་མ་རེད་ད། གོ་པྲོ་རེད། གོ་པྲོ་ག་རེ་འདི། ཨེག་ཤན་5། ཨ་ལེ། འོ་འདི་ཡག་པོ་ལེགས་ད། ཀེམ་ར་འདི་ཡ། ད་ཡག་པོ་མཐོང་དེ། ང་གཉིས་གདོང་པ་མཐོང་དེ། མཐོང་དེ་ཚེ་རིང་། ཡག་པོ་མཐོང་། ཏན་ཏན་ཨ་ཏན། ཨ་མ་བསྟན་སང་གི་ཆེ་ནལ་ལ་སབ་སི་ཀ་རའིབ་བྱེད་རོགས་བྱེད། ལའིཀ་ཤེར་སབ་སི་ཀ་རའིབ་བྱེད་རོགས་བྱེད། ངས་དེ་ལ་ལབ་དུས་ཁྱོད་རང་དེ་ལ་ལབ་འོང་། ངས་དེ་ལ་ད་སབ་སི་ཀ་རའིབ་ཡོད་པ་ར་ག་ལ་ལྟ་གོ་ར། དེ་ཟླ་བ་སྒྲོལ་མ་དེ་ཤི་ད་ངོ་ཤེས་ཀྱི་མེད་དེ་ཞིག་ད་གོ། དེ་ཤི་ད་ཡ། ཅིག་ལ་དེ་ཡང་ཀྱི། ནི་ད། ཨ་མ་བསྟན་སང་། མིང་བརྗེད་འགྲོ་ད། ཨ་མ་བསྟན་སང་། ནི་དེ་རིང་འདི་ལ་ང་གཉིས་ཚོ་ཨ་མ་བསྟན་སང་ལ་འདི་ཁ་ཟས་རྩིས་སྤྲད་ག་ལ་ཡིན་རོགས་ཡ། ད་ཁྱོད་རང་རྩིས་སྤྲད་མེད་ག་ལ། ཁ་ཟས་རྩིས་སྤྲད་ལེ་རེད་དེ། ད་ཁ་ཟས་དཔེ་ཞིམ་མདོག་འདུག་ད་ཀྲན་ཅི། ཀྲན་ཅི་གོ་ད་ཞིམ་ཟས་འདུག་ད་བས་ངས་ཁོ་རང་། བེ་ཟླ་བ་སྒྲོལ་མ་ཁ་ཟས་ལ་ཟས་ད། ཞུ་འདུག་ད་ད་སང་ཉིན་ཟ་གི་ར། ཕིཌ་བེག་དེ་སང་ཉིན་སྤྲད་ཡོད་ད་ལོ། ཡ་ཡ་ད་འདི་ར། འདི་ལ་ཕབ་བཞག་ན། ཁ་ཟས་འདུག་བཞག་ན་ཡང་ཙི་ཙི་ཡོད་རེད་ཟེར་ར། ད་ང་ཚོ་གི་སྒམ་ནང་བླུགས་ཡ་ཡིན། སྒམ་སྟོང་པ་ནང་འདུག་བླུགས། ང་ཚོ་སང་ཉིན་འདུག་བཀྲམ་ཡས་ད་འདོད་སྒམ་ཡོད་ར། སྒམ་ནང་བླུགས། ད་ད་ལྟ་བུ་མོ་འདི་ཚོ་ལ་ད་ལྟ་བཀྲམ་བཞག་ཡིན། ད་བཀྲམ་ན་ཡག་ཤོས་རེད་ཤག་འདུག་ལྟ་ར། བུ་མོ་འདི་ཚོ་ལ་ད་ལྟ་བཀྲམ། ཨ་ནི་བོའི་སི་ཧོ་སི་ཊེལ་དང་ཁྱིམ་ཚང་ལ་སང་ཉིན་ཞོགས་པ་འདུག་བྱས་ནས་སྤྲད་ཡིན། ངས་ཁྱེད་རང་ཚོ་སྟོན་སྟོན་བྱེད་གོ། ད་ལྟ་འདུག་ཤག་ངས་སྐད་ཆ་དྲིས་ཡིན་པ། བུ་མོ་འདི་ཚོ་ལ་ཨ་མ་ལགས་ཙི་ཙི་ཡོད་རེད་ས། ཡ་ཡ་ལ་ཡིན་པ། ཙི་ཙི་ཡོད་ན་ཡང་ཙི་ཙི་ཟ་བཞག་ཅིག་ན་དཔེ་ས་རེད་ཡིན་ཅེ། ཡང་སྤུ་གུ་རུ་བ་ཡང་ཕྱེད་ཀ་རག་སོང་། ཉ་ལ་ཉ་ང་ཅེ་ཙི་ཙི་སོ་རྒྱག་རྒྱུ་རག་ལ་ཅིག་ན་དཔེ་ས་ར། ང་ཚོ་བདག་པོ་ཡག་པོ་རྒྱག་ཡིན། ད་ལྟ་སང་ཉིན་བཀྲམ་དགོས་ར། ད་ག་ཆེ་ལ་བས། Oh my God སྐད་ཚ་ལ། ད་ངེད་ཀྱི་ར་ཁ་ཆུ་སོང་ལ་བས། ཡ་ད་ངས་ཁ་ཆེ་ལ་བས། ད་ཁ་ཟས་དེ་བུ་མོ་ཉལ་ཁ་ལ་ཉར་ད་ར་ཁོ་ཚོ་ར་བས་ཟ་ཡ་འཕྲོ་དེ་ཤི་ར་ཤི་མ་ཤི། ཨ་ནི་ཨ་མ་ལགས་སྤྲད་ད་སྤྲད་ད་ལ་ད་ངས་གས་ར་སྤྲད་བཞག་གོ་བསམ་ས། ག་ཡིན་ལ་ན་ར། ཨ་ཙི་ད། ཁོ་ཚོ་ར་པད་ཁོ་ར་འདི་རེ་ཤི་ད་ཟ་ཡ་འཕྲོ་ནས་ཁ་ཟས་ར་པད་ཁོ་ར་ཟ་ཡ་འཕྲོ་དེ་ཤི་ར། ད་ངས་ཁ་ཆེ་ལ་བས། ཁ་ཟས་དེ་ད་ལྟ་སྤྲད་བཞག་ཡིན་ར། ག་ཡིན་ལ་ན་ར། ཨ་ནི། འདི་བཞག་ས་མི་འདུག་ར། ནི་སྒམ་གཉིས་མ་ཞིག་མི་འདུག་ར། ནི་སྒམ་གཉིས་ནང་ལ་ཤོང་ཡ་མ་རེད་ཤག་ར། ཨ་ནི་བུ་མོ་ག་ཅིག་ཁོ་རང་ཚོ་ག་ཅིག་ད་ལྟ་སྤྲད་བཞག་ཡིན་ར། སྤྲད་ན་ཁོ་རང་ཚོ་སོ་སོ་ཉལ་ཁང་ནང་འཁྱེར་འགྲོ་གི་ར། ཨ་ནི་ཙི་ཙི་སོ་རྒྱག་ཡ་གི་ཅང་སི་ཉུང་ག་འདུག་བྱས་ཙང་ཁོ་རང་ཚོ་ཡ་འདིར་བཞག་དེ་བས་ཟ་ཡ་འཕྲོ་དེ་ཤག་ར། སྐྲག་ཤོར་དེ་ཟིན། ཨ་མ་ཨ་འདྲས་འགྲོ་ཤག་ལ་ཡིན། ད་ང་ཡི་འདི་བྱུང་མ་སོང་། ད་ག་ལོར་ད་མེ་ར་འདི་ལ་པི་ཀལ་གྱི་ལ་ཡ་ཤོག་ད་ང་ད་ལྟ་བཀྲམ་བཞག་ཡིན་ར། ཨོ་ཁེ། ད་ངས་ཁྱེད་རང་ཚོ་ད་ལྟ་ང་ཚོ་ར། ད་ང་ཚོ་ཡི་ར་དེ་འདུག་བྱས་ནས་བཞག་ཡོད་ར། ད་བུ་མོ་ཚང་མ་འདུག་བྱས་ནས་ནི། བང་བསྒྲིགས་ཏེ་བསྡད་ཡོད་རེད། ད་ངེད་ཀྱིས་ར་རེ་རེ་བཞིན་སྟོན་མེད་ར། སི་པིཌ་སྒང་ལ་སྟོན་ཡ། འདི་ཚོ་ཚ་བོ་དང་ཁོ་རང་ཚོ་རང་སྦྱོང་ཆུ་ཚོད་8པ་ཏག་ཏག་འགོ་བཙུགས་རེད། འདི་བྱས་ནས་ཁོ་རང་ཚོ་འོ་མ་བཏུང་གི་རེད། ཨ་ནི་འོ་མ་བཏུང་གི་བཏུང་གི་ཁོ་ཚོ་ཁ་ཟས་ཟ་གི་རེད། ངས་ཁྱེད་རང་སྟོན་ཆོག་འོ་མ་འོ་མ་འོ་མ། ད་ཁ་ཟས་ཟ་གི་ཟ་གི་འོ་མ་བཏུང་གི་བཏུང་གི་རང་སྦྱོང་བྱེད་དེ་བཞག་ཁ་ཟས་འདི་རེད་ཤག་ཁ་རན་ཅི། ཀོ་རོ་ཀོ་རོ་ཀོ་རོ་ཕི་རེ་ཤི་ཀོ་རོ་རེད་ཤག་ང་སོ་ད་ཡག་པོ་ཡོད་མ་རེད། ད་རང་ཉིད་ཟ་ཡོད་ད་སོ་རྒྱག་ཡོད་ད་ལ་གཟུགས་པོ་ད་ང་ལ་ད་ང་སོ་ཡག་པོ་ཡོད་མ་རེད། ཉིན་མཚན་རྒན་གོག་ར་ང་ཞིམ་པོ་འདུག་ཚྭ་མི་འདུག་ར། ཅི་ནི་མི་འདུག་ཁེ་ཀོ་ཞིག་མི་འདུག་པི་ལེན་རེད་ཤག་ཁ་ཟས་པི་ལེན་རེད་ཤག་ཁྱིམ་ཚང་ག་ཅིག་དང་། བོའི་སི་ཧོ་སི་ཊེལ་ག་ཅིག་འདི་ན་བླུགས་ནས་བཞག་ཡོད་ང་ཚོ། དེ། ར། དེ་གཉིས་ཀ་ལ་ཡོད། ད་བ་དེ་ལ་ཡོད། སང་ཉིན་བཀྲམ་ཡ་ཡིན་པ། ཡ་ཡ་ནི་སང་ཉིན་ཞོགས་པ་མཇལ་ཆོག་ལགས་སོ། དེ་རིང་སྐུ་ཚེ་ནས་ཙམ་བཞག་ཡིན། ཡ་ཞོགས་པ་བདེ་ལེགས་ཚང་མ་ལ། ཞོགས་པ་བདེ་ལེགས། དུས་གསུམ་བདེ་ལེགས་ཚང་མ་ལ། ད་ངས་མདང་དགོང་ལབ་པ་ནང་བཞིན་ར། ད་གརལ་སི་ཧོ་སི་ཊེལ་བུ་མོ་དེ་ཚོ་ལ་ད་མདང་དགོང་ཁ་ཟས་བཀྲམ་ཚར་ཡིན། ཨ་ནི་ག་རེ་ཟ། ད་ད་ལྟ་བོའི་སི་ཧོ་སི་ཊེལ་དང་ཁྱིམ་ཚང་བུ་ཡོད་རེད་བ། བོའི་སི་ཧོ་སི་ཊེལ་འཛིན་གྲྭ་10པ་ཡིག་ཚད་མ་བཏང་གི་ཡོད་རེད། དེ་ག་ནས་འཛིན་གྲྭ་9པ་ཕྲུ་གུ་གསུམ་བཞི་ཅིག་ལྷག་ཡོད་རེད། ད་ཁྱིམ་ཚང་ལ་ཕྲུ་གུ་27ཅིག་འདུག་ཟེར་ནས་གུང་སེང་མ་འགྲོ་མཁན་ལྷག་ཤག་ར། ཁོ་ཚང་མར་འདུག་ཟེར་ད་ལྟ་སྤྲད་ཡིན། ཨ་ནི་ཨ་མ་ལགས་ལ་དོ་བདག་ཁོ་རང་ཚོ་ཕྲུ་གུ་ལྟ་མཁན་ཨ་མ་ལགས་ལ་ཁ་པར་བཏང་ཚར་ཡིན་ར། ཁ་ཟས་ལེན་ག་ཤོག་ལབ། ད་ཁོ་ཚོ་ད་ལྟ་སླེབས་ཀྱི་རེད། ངས་ཁ་ཟས་དེ་མདང་དགོང་ག་པ་ལ་བཞག་ཡིན་ལབ་ན་འདི། སྒམ་ནང་བླུགས་ཡིན་བཞག་ཡིན་ལ་ས་ངས། སྒམ་ནང་མ་བླུགས་རང་བླུགས་ག་བྱས་ནས་ཙི་ཙི་ཡོད་ལབ་ད། དེ། ཏིང་ཏིང་། འདི་དོ། འདི་གཅིག་དེ། ངས་དོ། དེ་ངས་ད་ལྟ་ཁོ་ཚོ་སླེབས་རོགས་འདུག་བྱས་ནས་སྤྲད་ཡིན། ད་ལྟ། ཨ་ནི་ངའི་བུ་མོ་དེ་ཚོ་ཨ་ནི་ད་ལྟ་རང་སྦྱོང་བཏང་དང་བཏང་བཞིན་པའི་སྒང་ལ་རེད། བྱས་ཙང་ཁོ་རང་ཚོ་ལ་ཌིས་ཊརབ་མ་ཡོང་ཆེད་དུ་ངས་ཕྱི་ལོགས་ལ་འདུག་བྱས་ནས་བཞག་ཡོད། ཨ་ནི་འདུག་བྱས་ནས་སྤྲད་ཡིན། ངས་སྟོན་སྟོན་བྱེད་གོ་ཁྱེད་རྣམ་པ་ལ་ར། གནམ་གཤིས་ཡག་པོ་ཉི་མ་ཤར་ཤི་སྟེ། ད་ལྟ་ཆུ་ཚོད་8པ་ཟིན་འགྲོ་བྱེད་ཀྱི་འདུག་ཡ་ད་བོའི་སུ་ཁྱེར་འགྲོ་སོང་ཡ། ཨིན་ཇོའི་ཁ་ཟས། ཡ་ད་ཁྱིམ་ཚང་སྤུ་གུ་ལས་ར་ཁྱིམ་ཚང་སྤུ་གུ་ལ་བཀྲམ་ཡོད་ར། ད་ཁྱིམ་ཚང་སྤུ་གུ་ལ་བཀྲམ་ཡ་ཡིན། ཡ་ད་ཁྱིམ་ཚང་ད་བོའི་སོ་སོ་ཁྱི་ཚ་སོ་ད་ཁྱིམ་ཚང་སྤྲད་འགྲོ། ཐུགས་རྗེ་གནང་། ཐུགས་རྗེ་གནང་ང་མ་རེད། ད་ངས་སུས་ཀྱིས་སྤྲད་པ་དེ་ད་ལྟ་དེ་བྱས་ནས་ལབ་དགོས་ར། ཡ་ད་དེ་ཁྱིམ་ཚང་ཁྱི་འགྲོ་རེད། ཉི་མ་ཡག་ཡག་པོ་ཤར་ཤི་སྟེ། ཡ་ད་ཁྱིམ་ཚང་སྤྲད་ཚར་ཡིན། ཨ་ནི་ཁོ་རང་འདི་ངེད་ལ། ཡ་ཡ་ད་དེ་འདྲའི་འགྲོ་ཆེ་རེད། ཨ་ནི་सब बच्चे के मुंह पे स्माइल आ गया ལབ་ཆ། ང་ཚོ་ཡང་དགུན་ཁ་དེ་ངེད་ལ་ཡག་པོ་ད་ཡོད་ད་ཅ་ནག་དང་ག་ཅག་ད་ད་འདྲ་མ་འདྲ་ཡོད་ད་ཡང་ཏིས་ལོགས་ཀ་ཅིག་བྱིན་ན་ཡང་ཏིས་གི་མ་གི་ད་བུ་འདི་ས། ཡ་ཡ། དེ་རིང་བརྙན་ཐུང་འདི་ད་ད་ད་རྗེས་ལ་འགྲེལ་བཤད་རྒྱག་ཆོག་ར། དུས་ཚོད་ལྷོད་ལྷོད་བྱེད་ར་ད་ད་ད་ང་བུ་ལམ་ཁ་འགྲོ་འདི་བྱེད་དགོས་རེད། ཡ་ཡ་ཨ་ནི་སྦྱིན་བདག་འདི་སུ་ཡིན་པ་དེ་ད་ངས་འགྲེལ་བཤད་རྒྱག་ཆོག་ད་ད། ཡ་ཚང་མ་ལོ་བཀྲ་ཤིས་བདེ་ལེགས་བཀྲ་ཤིས་བདེ་ལེགས། वो टाइम आ गया ལབ་ཅི་ལ། वक्त आ गया ལབ་ཅི་ཁྱེད་ཚང་མ་བསམ་གྱི་ཡོད་འདུག་ཨ་ད། ཁ་ཟས་འདི་སུས་སྤྲད་ན་སུ་སྦྱིན་བདག་ཡིན་ན་བསམ་མེད་ཅི་བ། ངེད་ཀྱི་འདུག་ད་ལྟ་གོ་ཡ་ལ། ཊི་བེཊ་རྡོ་རྗེ་གི་འདི་ངེད་ནས་ཁ་ཟས་འདི་འདྲའི་ཨོ་ཌར་སླེབས་བྱས་སློབ་གྲྭ་ཁ་ཤས་ཅིག་ལ་འདི་སྤྲད་རེད་ལབ་ནས་ངས་གོ་སོང་ར། ཡིན་ནའི་ངས་བརྙན་ཐུང་དང་ཁོ་ཚོ་ཅིག་མཐོང་མ་སོང་ད་ལྟ་དེ། ང་མཐོང་མ་སོང་མ་ལབ་ངས་ལྟ་མེད་པ། བརྙན་ཐུང་འདི། ཨ་ནི་ད་ཁྱེད་རང་ཚོ་བསམ་གྱི་ཡོད་ཀྱི་རེད་ཁ་ཟས་ཀྱི་སྦྱིན་བདག་དེ་སུ་ཡིན་ན་བསམ་པ་ད་ངས་ཀྱི་དེ་རིང་འདུག་སེ་བྱས་ནས་ཁྱེད་རང་ཚོ་ལབ་ཡ་ཡིན། ཨ་ནི་ཁ་ཟས་དེ་སྦྱིན་བདག་དེ་སུ་རེད་ལབ་ན། ང་རང་གི་ཨ་མ་བསྟན་བཟང་གི་སྔོན་མ་ཆུང་དུས་གོ་དུས་ནས་ཨ་ནི་སློབ་གྲྭ་གཅིག་པ། འཛིན་གྲྭ་གཅིག་པ། ཨ་ནི་ངེད་ཀྱི་གྲོགས་པོ་ཡག་པོ་གཅིག་ཡིན་རོ། ཁོ་རང་ཨ་ནི་ཁོ་རང་བཞུགས་ས་དེ་ག་བ་རེད་ལབ་ན། ཡུ་རོབ་ནས་ཧྥ་རན་སི་ལ་འདུག་བྱས་ནས་ཁོ་རང་བསྡད་ཀྱི་ཡོད་རེད། ཨ་ནི་ཁོ་རང་གི་སྤུ་གུ་དེ་ཚོ་ལ་ཁ་ཟས་སྤྲད་ཡིན། སྤུ་གུ་མང་ཉུང་ག་ཚོད་སུ་ཡོད་ལབ་ནས་ང་ལ་གྲངས་ཀ་དེ་གྲངས་ཐོ་དེ་ངའི་རྩ་ནས་ལེན་སོང་ར། ཨ་ནི་ཁོ་རང་ཚོ་གཉིས་པར་སོ་ནལ་ཁོ་རང་གཉིས་ཊི་བེཊ་རྡོ་རྗེ་དང་སྐད་ཆ་བཤད་ཨེ་འདྲ་བྱས། པེ་ཤ་ཕ་ནས་ཁོ་རང་ལ་ཌའི་རེཀ་བཏང་ཨེ་འདྲ་བྱས་རེད། ཨ་ནི་ང་ལ་ད་ཊི་བེཊ་རྡོ་རྗེ་རྩ་ནས་ངའི་ཁ་ཟས་དེ་རྩིས་ལེན། ཨ་ནི་ངེད་ཀྱི་འདུག་སེ་ད་ཌིས་ཊི་བིའུཊ་ལབ་ར། ད་ངེད་ཀྱི་འདུག་སེ་བཀྲམ་མེད་དེ་ལས་འགན་དེ་ངས་ཨ་ཅེ་འདུག་སེ་བྱས་ནས་ཆགས་རེད། ཨ་ནི་ངེད་ཀྱི་ག་རེ་ལབ་ཡིན་ལབ་ན། ཨ་ནི་བུ་ཚང་མ་གི་ཚབ་ཞུས་ན་ང་རང་ཚོ་དེ་ལས་བྱེད་ཚང་མ་གི་ཚབ་ཞུས་ནས་ར། ཨ་ནི་སྙིང་ཐག་པ་ནས་ཐུགས་རྗེ་གནང་ལབ་ཡ་ར། ད་ལྟ་སྦྱིན་བདག་ལ། སྦྱིན་བདག་རིན་པོ་ཆེ་བཀའ་ཐང་རྒྱས། ཨ་ནི་ཡིན་ནས་ད། སྦྱིན་བདག་རིན་པོ་ཆེ་གི་སྦྱིན་བདག་གིས་ག་རེ་ལབ་ལབ་ན་ངའི་མིང་འདི་མ་འབོད་རོགས་གྱིས། ཨ་ནི་འདུག་སེ་བྱས་ནས་ཨ་ནི་ཡུ་རོབ་ནས་རེད་ལབ་ན་འགྲིག་ས་རེད་ལབ་ས། ད་འོ་དེ་འདྲའི་རོགས་གྱིས་ཁྱེད་ཚོ་ཡང་མིང་ལབ་མ་སོང་ས། ཨ་ནི་མིང་ཕ་ནས་ང་ལ་མ་ལབ་ལབ་ཟེར་བ། དེ་ཡིན་ད་ཁྱོད་བསམ་གྱི་ཡོད་རེད། ཨ་མ་བསྟན་བཟང་དེ་འདྲེ་དེ་རྫོགས་ཡ་ཅེས་འདུག་ངས་སྔོན་མ་ནས་ལབ་ཡིན་ད་དེ་འདྲེ་མ་རེད་ཟེར་ཡ། འདྲེ་ཕྱི་ལོགས་ལ་བཏགས་འདུག་བསམ་སྲིད་འོ་རེད་ཡ། སབ་སི་ཀ་རའི་བར་གསར་པ་དེ་ཚོ་ཨ་མ་བསྟན་བཟང་ཁ་ར་འདྲེ་ཕྱི་ལོགས་ལ་བཏགས་འདུག་དེ་འདྲེ་མ་རེད་བསང་རེད་ལབ། ད་ངས་མ་ལྟད་མོ་མང་པོ་ལབ་ཡིན་ད་ལོ། འདི་བསང་རེད་ལོ། བསང་རྫོགས་ཡ་འདི་བསང་བླུགས་རེ་བྱེད་འོ་རེད། ཡ་ཁྱེད་ཚོ་བསམ་གྱི་ད་འདྲེ་རེད། དེ་བོ་སི་མ་ཏི་རྫོགས་ཡ་ཅེས་མི་འདུག་བསམ་པའི་ཇོ། ད་ངེད་ཀྱིས་ད་ལྟ་ཕ་གིར་རང་སྦྱོང་བྱེད་དུས་ད་ངས་མཇུག་བསྡོམས་དེ་ཨ་ནི་འདུག་སེ་བྱས་ན་ང་རང་ཁྱིམ་ཚང་ནས་འདུག་སེ་བྱས་ནས་བྱེད་ཀྱི་ཡོད། ཨ་ནི་དངོས་གནས་ཁོ་རང་ད་ལྟ་དཔེ་ཡག་པོ་རེད་བསམ་གྱི་འདུག་ར། དགུན་ཁ་བསྡད་དེ་ངའི་སྤུ་གུ་དེ་ཚོ་ལ་འདུག་སེ་བྱས་ནས་སོ་སོ་ངོས་ནས་ད་སོ་སོ་སྔོན་མ་སློབ་གྲྭ་བསྡད་དུས་ཀྱི་ཕི་ལིང་དེ་དྲན་ནས་ཨ་ནི་སྤུ་གུ་དེ་ཚོ་ལ་འདུག་སེ་བྱས་ནས་ད་ཅིག་མ་འདྲ་བ་ཅིག་ཅིག་ལོགས་ཀ་འགྲོ་ཅིག་བྱེད་རྒྱུ་དེ་ལ་ར་སྙིང་ཐག་པ་ནས་ཐུགས་རྗེ་ཆེ་གནང་ལབ་ཡ་སེམས་པ་ལ་དྲན་པ་ཙམ་གྱིས་ར། ཨ་ནི་དཔེ་སྙིང་ཐག་པ་ནས་ཨ་ནི་ངེད་ཀྱི་དཔེ་ད་ཁྱེད་རང་གི་གྲོགས་པོ་ཨ་མ་བསྟན་བཟང་གིས་ནས་ཨ་ནི་ཐུགས་རྗེ་གནང་ལབ་ཡ་ཁྱེད་རང་ནང་མི་ཚང་མ་ལ་ར། ཨ་ནི་སྤུ་གུ་ཚང་མ་ཚབ་ཞུས་ནས། Once again, thank you so much ལབ། ཨ་ནི་སྤུ་གུ་ཚང་མ་ཕུལ་ཨིན་ཇོའི་བྱེད་དུ་ཞོགས་ཀས་ཉིན་གུང་ཁོ་རང་ཚོ་རང་དགོང་དག་རང་སྦྱོང་གི་དུས་ཚོད་ལ་ཡིན་ནའི་རེད། ཞོགས་པ་ཡིན་ནའི་རེད། ཁ་ཟས་ཟ་ནི་བྱེད་དུས་ངས་ཁོ་རང་ཨ་ནི་ངས་ཁོ་རང་དོ་བདག་ཁོ་རང་ལ་འདུག་བྱས་ནས་བསྐུར་ཚར་ཡིན་ར། ད་ངས་ཀྱིས་འདུག་བྱས་ནས་ཨ་ནི་དེ་ནས་བཞག་ཡིན་ར། ཨ་ནི་གལ་སྲིད་ངས་བརྙན་ཐུང་ཡག་པོ་མཐོང་ཡིན་ན་ཨ་ནི་དགའ་རྟགས་བྱས། ཨ་ནི་ལའིཀ་ཤེར་གང་མང་བྱེད་རོགས་གྱིས། ཨ་ནི་ངས་ཅིག་བརྙན་ཐུང་ལྟ་མཁན་གསར་པ་ཡིན་ན་སབ་སི་ཀ་རའིབ་ཡིན་གཅིག་མིན་གཅིག་བྱེད་རོགས་གྱིས། ལགས་སོ། ཨ་ནི་ཚང་མ་བཀྲ་ཤིས་བདེ་ལེགས། དུས་གསུམ་བདེ་ལེགས་མང་པོ་ཡོད། Love you all. ཨ་ནི་མགྱོགས་པོ་མཇལ་འོ་ར། ནེག་སི་བརྙན་ཐུང་ལ་ལ།